རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་བསྟན་འཛིན་སྒྲོལ་མའི་དེབ་ཆུང་ཤོག་གྲངས་19་དེ་ཆགས་བསྡད་འདུག་བ། ད་འདི་ཕར་ཚུར་སྐད་ཆ་བཤད་ཡ་དེ་འདྲ་རེད། དང་པོ་དེ། Do you understand Chinese ལབ་དང་། Do you understand Chinese ལབ་ན་ཁྱོད་རང་གིས་རྒྱ་སྐད་ཤེས་ཀྱི་ཡོད་པས་ལབ། ད་འདི་དྲི་བ་ཆགས་ཡོད་རེད། Understand ལབ་ན་མགོ་ཚོས་པ་ཤེས་ཀྱི་ཡོད་པས་ལབ་ཡ་ཅིག་འོ་འདི་རེད། Chinese ལབ་ན་རྒྱ་ཡིག་རེད་བ། བྱས་ཙང་། Do ལབ་འདི་དྲི་བ་རེད། ཤེས་ཀྱི་ཡོད་པས་ལབ་ཡ་ཅིག་འོ་འདི། You ལབ་ན་ཁྱོད་རང་རེད་བ། འོ་འདི། I only speak Tibetan. I ལབ་ན་ང་བྱས། Only ལབ་ན་གཅིག་པོ་ལབ། Speak ལབ་ན་སྐད་ཆ་བཤད་ཤེས་པ། ད་སྐད་རྒྱབ་ཤེས་པ་རེད་བ། Tibetan ང་བོད་སྐད་མ་གཏོགས་ཤེས་ཀྱི་མེད་ལབ་ཡ་ཅིག་བོད་ཡིག་མ་གཏོགས་ཤེས་ཀྱི། བོད་སྐད་མ་གཏོགས་ཤེས་ཀྱི་མེད། Tibetan ལབ་ན་བོད་ཡིག་ལབ་དགོས་ར། ང་བོད་སྐད་འདྲ་ཆགས་པ། Tibetan language ལབ་ན་བོད་སྐད་འདྲ་ཆགས་པ་ར། བྱས་ཙང་Tibetan ལབ་ན་བོད་མི་འདྲ་ཆགས་པ་ར། ད་ལྟ་འདི་ནང་ལོགས་ལ་ད་བོད་སྐད་གོ་དགོས། How long have you been here རེད་དོ། How long have you been here? ཁྱེད་རང་འདི་ལ་བཞུགས་ནས་ག་ཚོད་ཕྱིན་སོང་ལབ། ད་ཁྱེད་རང་འདི་སླེབས་ནས་ག་ཚོད་ཕྱིན་སོང་ལབ་ཡ་ཅིག་འོ་འདི། I have been here for a few days. I have been here for a few days. ང་འདི་ལ་འབྱོར་ནས་ཉིན་ཁ་ཤས་ཕྱིན་སོང་ལབ་ཡ་ཅིག་འོ་འདི་རེད། དེ་ནས། When did you come here? When did you come here? ཁྱེད་རང་འདི་ལ་ག་དུས་སླེབས་ཡིན་ལབ་ཡ་ཅིག་འོ་འདི་རེད། I came here in 1997. I came in 1997. ང་ཨ་ནི་came in 1997 ལབ་ན་ང་1997་ལ་སླེབས་ཡིན་ལབ། Came དང་come ལབ་བྱས། Come དེ་ཕེབས་པ་དང་ད་ལྟ་ད་ག་རང་རེད། གི་ད་སླེབས་པ་ལབ་ཡ་འོ་འདི། Came ལབ་དེ་བསྡད་པ་རེད། ཨེ་རྒྱ་ཆེ་དང་འོ་འདི་བསྡད་པ་རེད། དེ་ནས། Where are your family? Where are your family? ཁྱེད་རང་ནང་མི་ག་པར་ཡོད་རེད་ལབ་བྱས་འོ་འདི་རེད། My family are all in Tibet. My family are all in Tibet. ངའི་ནང་མི་ཚང་མ་བོད་ལ་ཡོད་རེད་ལབ་བྱས་འོ་འདི་རེད།